ཨོ་ཡ། ཨ་ནི་རྣམ་པ་ཚོ་ཆ་ཚང་བཀྲ་ཤིས་བདེ་ལེགས། ཞུ་ཡ་དེ་དང་ཆབས་ཅིག་ཏུ་ད་དེ་རིང་ཞུ་ཡ་གཙོ་བོ་ག་རེ་ཡོད་ལབ་པ་ཡིན་ན། ད་དེ་རིང་ཨ་ནི། ཨོ་ད་འདི་ང་ཚོ་བི་ཌི་ཡོ་དེ་ཆུང་ཆུང་དེ་གཙོ་བོ་ད་དེ་རིང་ང་ཚོ་ག་རེ་ཆེད་དུ་བཟོ་ཡིན་ལབ་པ་ན། ད་ང་ཚོ་གི་ད་དེ་རིང་གི་དུས་ཚོད་དེ་ག་རེའི་དུས་ཚོད་རེད་ཤག་ལབ་ན། ང་ཚོ་གི་ཨ་མ་ཡོད་རེད་བ། སོ་སོ་གི་ཕ་མ། ཨོ་ད་དེ་རིང་ཕ་མ་གཉིས་ཀྱི་ནང་ནས་གཙོ་བོ་ད་ཨ་མ་གི་ཉིན་མོ་དེ་རེད་འདུག་སོང་ཙང་དེ་ཆ་ཚང་ལ་ཨ་ནི་ཞུ་ཡ་གཙོ་བོ་ག་རེ་ཡོད་ལབ་པ་ན། ད་ང་རང་ཚོ་གི་ཨ་ནི། ཨོ་ཕ་ལབ་ན་འདྲ་མ་ལབ་ན་འདྲ། ད་སོ་སོ་ལ་སྐུ་དྲིན་ཆེན་མོ་ག་ཚོད་ཡིན་མིན། ཨོ་ད་དེ་ཨོ་དྲན་གསོ་བྱེད་ཡ་གི་ནི་དུས་ཚོད་ཅིག་ནི་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། ད་ཕ་མ་ལབ་ཡ་དེ་ད་སོ་སོ་ལ་ག་ཚོད་ཀྱི་མི་ཚེ་ནང་སྐུ་དྲིན་ཆེན་མོ་ཡིན་མིན་ལབ་ཡ་དེ། ཨོ་ད་ཕ་མ་གི་ནི་བརྩེ་བ་ལྡན་པའི་ནི་ཕྲུ་གུ་དེ་ལ། ཨོ་ད་ག་རེ་ཡིན་ན་ཁོ་སྤྱི་ཚོགས་ག་བ་འགྲོ་ན་ག་རེ་ཞིག་ཡིན་ན་ཁོ། ཨོ་བྱེད་ལུགས་བྱེད་སྟངས། ཨོ་ནི་འགྲོ་ལུགས་འགྲོ་སྟངས། ཨོ་སྤྱོད་ལམ་དང་ག་རེ་ཡིན་ན་ལུགས་འཁུར་སྟངས། ཨོ་མ་འདྲ་བ་ཞིག་ནི་ཡོད་པ་དེ། ཨོ་ང་རང་ཚོ་ག་ནི་ངོ་སོ་བདེ་བོ་གི་ནི་མཐོང་སྲོལ་ཡོད་རེད། སོང་ཙང་དེ་དེ་བཞིན་དུ་ད་ང་རང་ཚོ་གི་ད་ནི་གཙོ་བོ་ད། ཕ་མ་གི་ད་ལྟའི་བར་དུ་ང་རང་ཚོ་གི་ནི་ད་ནི་སྐུ་དྲིན་ལ་བརྟེན་ནས། ཨོ་སོ་སོའི་མི་ཚེ་དོན་དང་ལྡན་པ་ག་འདྲས་བྱུང་ཡོད་མེད་ལབ་ཡ་དང་། ཨོ་ཕ་མ་གི་ཨ་ནི་ད་ལྟའི་བར་དུ་ང་རང་ཚོ་ལ་ནི་ག་ཚོད་ཀྱི་ནི་བསླབ་བྱ་བཟང་པོ་བརྒྱབ་ནས། ཨོ་དེ་ནི་དེ་གནས་སྟངས་འདི་ལ་ང་ཚོ་འགྲོ་ནས། ཨོ་ང་རང་ཚོ་ལ་ནི་མི་ཚེ་ག་འདྲས་དོན་དང་ལྡན་པ་ཆགས་ཡོད་མེད་ལབ་ཡ་དང་། དེ་ཕ་མ་ལ་དེ་ག་ཚོད་དེ་ང་རང་ཚོ་ལ་སྐུ་དྲིན་ཆེན་མོ་ཡིན་མིན་ལབ་ཡ་དང་། ཨོ་དེ་ཐོག་ལ་ཨ་ནི་ཚིག་གསུམ་ཞིག་ཞུ་ཡ་ཡིན། མང་པོ་ཞེ་དྲག་མེད། སྐར་མ་5་ནང་ན་ཨོ་རྫོགས་ཐུབ་པ་ཅིག་ཨ་ནི་བྱེད་ཀྱི་ཡོད་ཞུ་ཡ་ཡིན། ཨོ་ད་ཕ་མ་ལབ་ཡ་དེ་ད་ཕ་དང་མ་ལབ་ཡ་དེ་ད་གཙོ་བོ་ག་རེ་རེད་ལབ་པ་ན། དེ་རིང་ཨ་མ་གི་ཉིན་མོ་ཡིན་པ་སོང་ཙང་གཙོ་བོ་ད་ཕ་དང་མ་མཉམ་དུ་ཡོད་པ་སོང་ད་རང་བཞིན་མེད་པའི་ཁ་ནས་ཨ་ནི་དེ་ཕ་དང་མ་ཕ་མ་ལབ་དེ་གཙོ་བོ་ད་གལ་ཆེན་པོ་ཡིན་པ་སོང་ཙང་ཁོ་རང་བཞིན་གྱིས་རེད། ད་ཕ་ལབ་ན་མ་ལབ་ན་གཅིག་པ་གཅིག་རྐྱང་འདྲ་བོ་ཆགས་བསྡད་ཡོད་རེད། སོ་སོ་གི་ཕ་ཡིན་ན་སོ་སོ་ལ་སྐུ་དྲིན་ཆེན་པོ་ག་ཚོད་རེད། མ་ཡིན་ན་ག་ཚོད་ཀྱི་སྐུ་དྲིན་ཆེན་པོ་རེད། ཨོ་དེ་ཚོ་ལ་ནི་ཨོ་བི་ཌི་ཡོ་ཆུང་ཆུང་ཅིག་ཞུས་དེ་ཡིན། ཆ་ཚང་ལ་ད་དེ་འདྲ་ཅིག་ཡིན་ཐུགས་རྗེ་ཆེ་ཞུ་འདོད་ཡོད། ཨོ་ད་མ་ནི་ཨ་མ་ར་བ་ལས་དེ་ད་ཁོང་ནི་ང་ཚོ་གི་ག་ཚོད་ཀྱི་སྐུ་དྲིན་ཆེན་པོ་ཡིན་མིན་ལབ་དེ། ཨོ་ད་དེ་ཐོག་ལ་ཚིག་གསུམ་ཞུ་བ་ཡིན་ན། ད་དང་པོ་ཨོ་ང་ཚོ་ཨ་ནི་ཨ་མའི་ཨ་ནི་ཁོག་པ་ནང་ལ་ནི། ཨོ་ད་སྐྱེ་ཨ་ནི་ཆགས་ཡ་འགོ་བཙུགས་ནས་ཨ་ནི་ཉི་མ་ཨ་ནི་ཟླ་བ་9། ཨོ་ད་ཨ་མ་ཁོག་པ་ནང་ང་རང་ཚོ་ད་ཨ་ནི་བསྡད་ཀྱི་དེ་རེད། ང་ཚོ་དེ་ནམ་རྒྱུན་ཡོང་ཆུ་དུས་ལ་སོང་ཙང་ད་བསྡད་ཀྱི་དེ་དུས་ཀྱི་དེ་ནི་ཨ་མ་གི་ད་ཁོག་པ་ནང་ལ་ནི་ཟླ་བ་9། ཨོ་སྐྱེ་ཡ་འགོ་བཙུགས་ནས་ཨོ་ག་ཚོད་འདྲ་ཅིག་བསྡད་ཡིན་མིན། དེ་དཀའ་ངལ་ད་ལྟའི་བར་དུ་ཨ་མ་གིས་ག་ཚོད་ཅིག་ཁྱེར་ཡིན་མིན། དང་པོ་དེ་སྐུ་དྲིན་དྲན་དགོས་ཡ་གཅིག་ང་རང་ཚོ་དེ་རེད། ད་ཨ་མ་ཁ་ཅིག་ལ་གཟུགས་པོ་སོ་སོ་བདེ་ཐང་ཡོད་པ་ཡོད་རེད། ཁ་ཅིག་མེད་པ་ཡོད་རེད། ཡིན་ན་ཡང་ད་ཟླ་བ་9་དེ་ཨ་མ་ཁོག་པ་ནང་ལ་ང་ཚོ་བསྡད་ཡོད་རེད། ཨོ་དེ་སྐུ་དྲིན་དྲན་དགོས་ཡ་རེད། དེ་རིང་འདི་ཉིན་མོ་དེ་ལ་གཙོ་བོ་དེ་དྲན་དགོས་ཡ་རེད། དང་པོ་ཁོ་རང་དྲན་དགོས་ཡ་ཉོན་ཡིག་དང་པོ་དེ་གཙོ་བོ་དེ་དང་པོ་དེ་ཆགས་བསྡད་ཡོད་རེད། ཨོ་ཨ་མ་སྐུ་དྲིན་དྲན་ལབ་ཡ་དེ་ད་སྐུ་དྲིན་དྲན་ཡ་དེ་འདི་རེད། ཨོ་གཉིས་པ་དེ་ག་རེ་རེད་ལབ་པ་ན། ད་ད་ལྟ་དེ་ནས་ད་སྐྱེ་བ་ནས་བཟུང་། ཨོ་ད་འཇིག་རྟེན་མི་ཡུལ་ལ་སླེབས་པ་ནས་བཟུང་། ཨོ་ད་ཕ་མ་གིས་དེ་ནི་ང་ཚོ་ཨ་ནི་ཚ་བོ་ལ་ཨ་ནི་ཚིག་མ་བཅུག་གྲང་མོ་ལ་འཁྱག་མ་བཅུག་ཨོ་སྐྱོབ་མཁན་དེ་ཨ་ནི་ཕ་མ་ཆགས་བསྡད་རེད། དེ་ན་ནི་མ་ཨོ་འཁྱག་མ་བཅུག་ཨོ་ཨ་ནི་གྲང་མོ་ཡོད་ན་གྲང་མ་བཅུག་ཨོ་དེ་བྱས་ནི་ཨོ་ལོ་3་4་མུ་མཐུད་ནས་ད་ལྟའི་ཁོ་རང་ཨ་མ་གིས་ག་ཚོད་ངལ་ངལ་དཀའ་ལས་བརྒྱབ། ཁོ་རང་གི་གཉིད་ཡིན་ན་བཅག་ཨོ་མཚན་མོ་གཉིད་ཡིན་ན་བཅག་ཉིན་མོ་ཟས་ཡིན་ན་བཅག་ཨོ་ལས་ཀ་གལ་ཆེན་པོ་ག་རེ་ཡོད་ན་ནི་བྱེད་མ་ཐུབ། འགྲོ་དགོས་ཡོད་པ་ཡིན་ན་འགྲོ་མ་ཐུབ། ཕྲུ་གུ་རང་ལ་དམིགས་ནས་ལྟ་དེ་ལ་དེ་སྐུ་དྲིན་དྲན་དགོས་ཡ་གཉིས་རེད། སྐུ་དྲིན་དྲན་དགོས་ཡ་དེ་སྐུ་དྲིན་ག་ད་ད་གཙོ་བོ་ང་རང་ཚོ་སྐུ་དྲིན་རྗེས་དྲན་བྱེད་དགོས་ཡ་གཙོ་བོ་རེད་བ། སོང་ཙང་ཕ་མ་གི་ཕ་མ་ལ་དེ་ད་སྐུ་དྲིན་དྲན་དགོས་གཙོ་བོ་ཆགས་དེ་རེད། དེ་རིང་དེ་སོང་ཙང་རྣམ་པ་ཚོ་ལ་ཕ་མ་གི་སྐུ་དྲིན་ཐོག་ལ་ངས་གཙོ་བོ་ཞུ་དེ་རེད་བ། འོ་དེ་རེད། ཨོ་སྐུ་དྲིན་གཉིས་དེ་ཆགས་སོང་ཨ། ཨོ་ད་སྐུ་དྲིན་གསུམ་པ་དེ་ག་རེ་རེད་ལབ་ན། ད་ཕ་མ་གིས་ད་ང་ཚོ་དེ་ཁམས་སུ་ད་ང་ནི་ཟླ་བ་9་ཁོག་པ་ནང་ལ་ཉར། ཨོ་དེ་ནས་སྐྱེ་བའི་ཉིན་མོ་ནས་བཟུང་ག་རེ་དེ་ནས་ག་ཚོད་ཀྱི་ཚ་བོ་ནས་ཚ་བ་ཚིག་མ་བཅུག་གྲང་མོ་ནས་འཁྱག་མ་བཅུག་ཨོ་གྲོད་ཁོག་ལྟོགས་དུས་ནས་དུས་ཚོད་ཏག་ཏག་གང་ལ་ཨ་ནི་ཁ་ལག་དེ་སོ་སོ་ཨ་ནི་ག་ཚོད་དཀའ་ངལ་ཡོད་མེད་དཀའ་ངལ་ལ་མ་ལྟ་བ་བྱས། སོ་སོ་ལ་ག་ཚོད་དཀའ་ངལ་ཡོད་རེད། ཁ་ཅིག་ཨ་མ་ཁ་ཅིག་ལ་གཟུགས་པོ་སྐྱོ་པོ་ཡོད་རེད། སྙིང་རྗེ་ཚེ་ལ་ཡོད་པའི་དཀའ་ངལ་དེ་འདྲ་ཡོད་རེད། དེ་འདྲའི་དཀའ་ངལ་ཡང་བསམ་བློ་མ་བཏང་ནས། ཨོ་ཕྲུ་གུ་རང་ལ་དམིགས་ནས་དཀའ་ལས་རྒྱག་ཡོད་རེད་བ། ཨོ་ག་ཚོད་ཀྱིས་ད་ག་རེ་རེད་ད། འགྲམ་ལ་མེ་འདྲ་བོ་མི་འདུག་ ཆུ་འདྲ་བོ་མི་འདུག་གི། འོ་ཨ་ནི་དེ་འདྲའི་གི་འབུ་དེ་འདྲའི་གི་ཅིག་ཟ་ས་མ་རེད་པས། ཅིག་འབུ་ཅིག་ཅིག་བྱེད་ས་མ་རེད་པས། ངས་ཅིག་དེ་འདྲའི་གི་སེམས་ཁྲལ་ག་ཚོད་ཀྱི་སེམས་ཁྲལ་ཡོད་རེད། འོ་དེ་སྐུ་ཕྲེང་ཅིག་འཐེན་དགོས་ཡ་རེད། སྐུ་ཕྲེང་གཉིས་དེ་ཆག་སོང་བ་གཙང་མ་གཙང་རྐྱང་། སྐུ་ཕྲེང་གསུམ་པ་དེ་རེད་ད། ད་སྤུ་གུ་ཆེན་པོ་ཆགས་འོང་དུས་ད་སྤུ་གུ་ནི་ཆེན་པོ་ཆགས་པ་ཙམ་གྱིས་ད་སྤུ་གུ་ད་འགྲིག་གི་ཡོད་མ་རེད་བ། ད་སྤུ་གུ་ལ་ག་རེ་དགོས་རེད་ཟེར་ན་ད་སྤྱོད་པ་དང་ད་ཤེས་ཡོན་སློབ་སྦྱོང་འོ་འདི་བཏང་དགོས་ཡོད་རེད། ད་འདི་བཏང་དགོས་ལ་ག་ཚོད་ཀྱིས་འབད་བརྩོན་བྱེད་ཀྱི་ཡོད་རེད་ད་ཕ་མ་གིས་རོ། ཨ་མ་ཁ་ཅིག་གིས་ད་ཁོ་རང་མི་ཚེ་ཁོ་རང་ད་སྤུ་གུ་ཆེད་དུ་ལོན་ནས་ད་ག་བ་ག་ས་ལས་ཀ་ག་རེ་བྱེད་ན་དཀའ་ངལ་སྡུག་བསྔལ་ག་རེ་བྱེད་ཡིན་ཨ་མ་ད་སོ་སོ་འདི་བསམ་བློ་བཏང་དགོས་རེད། ད་དེ་རིང་དུས་ཚོད་འདི་ལ། རང་གྲོད་ཁོག་སྟོང་པ་དེ་ནི་སྤུ་གུ་རང་གི་ཆེད་དུ་ཨ་ནི་དུག་ལོག་ཉོ་དགོས་ཡོད་ན་ལྷམ་གོག་ཉོ་དགོས་ཡོད་ན་ད་སློབ་གྲྭ་འདི་ནས་བཏང་གི་ཡོད་ན་ཨོ་དེབ་ཉོ་དགོས་ཡོད་ན་རང་རག་རྒྱུ་ཡོད་ན་འདྲ་མེད་ན་འདྲ་རང་གི་དཀའ་ངལ་དེ་རྩ་བ་ཉིད་ནས་མ་ཤེས་ནས་སྤུ་གུ་རང་གི་ཆེད་དུ་དཀའ་ལས་རྒྱག་ནས་བཏང་གི་ཡོད་རེད་བ། ཨོ་དེ་སྐུ་ཕྲེང་འདི་དྲན་དགོས་རེད། དེ་རིང་ང་ཚོ་རེད་བ། དེ་སྐུ་ཕྲེང་འདི་ཆེད་དུ་དྲན་དགོས་གལ་ཆེན་པོ་ཧ་ཅང་གལ་ཆེན་པོ་རེད། ཁ་ཅིག་ནང་ཧ་ཅང་སྐྱོ་པོ་ཡོད་རེད་པས། ཟ་ཡ་འཐུང་ཡ་ཚེ་ལ་སྐྱེ་བའི་སྐྱོ་པོ་པས་ཁོ་རང་། ད་ལྟ་ཡིན་ན་ཨ་མ་གིས་ད་ཁོ་རང་གི་དེ་སྤུ་གུ་འདི་ལ་དེ་དཀའ་ངལ་དེ་རྩ་བ་ཉིད་ནས་མ་ཤེས་ནས་དེ་དཀའ་ངལ་དེ་རྩ་བ་ཉིད་ནས་སྤུ་གུ་ལ་ནི་མཐོང་མ་བཅུག་ནས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ང་རང་ཚོའི་ཆེད་དུ་ག་ཚོད་ཉན་ན་ཡག་པོ་བྱས་ནས་ག་བ་ནས་ཡག་པོ་རག་ན་ཡག་པོ་དེ་ང་ཚོ་སྤྲད། སྡུག་ཅག་དེ་ཁོ་རང་ཟ། ད་རྒྱབ་ལ་འགྲོ་ན་ཨ་མ་ག་ཚོད་ངུ་གི་ཡོད་རེད། ཕ་མ་ག་ཚོད་ངུ་གི་ཡོད་རེད། མདུན་ལ་གད་མོ་འདྲ་བོ་ཤོར་ང་ཚོ་ལ་དེ་འདྲ་བྱེད་དགོས་རེད། དེ་སྐུ་ཕྲེང་དྲན་དགོས་ཡ་སྐུ་ཕྲེང་གསུམ་པ་དེ་རེད། ཨོ་ད་སྐུ་ཕྲེང་བཞི་པ་དེ་ག་རེ་རེད་ལབ་པ་ན། ད་སྤུ་གུ་དེ་ལ་སློབ་སྦྱོང་འདྲ་བོ་བཏང་ཚར་བ་ཡིན་ན། ད་ས་ཆ་ཡག་པོ་ག་འདྲ་ཅིག་ལ་བཏང་དགོས་འདུག་ཨོ་ད་སྤུ་གུ་དེ་ནི་ཨོ་འཕྲོ་བརླག་མ་འགྲོ་ཆེད་དུ་ག་རེ་བྱེད་དགོས་འདུག་ཨོ་ད་མ་འོངས་པ་སྤུ་གུ་དེ་ག་ནི་ག་འདྲ་ཆགས་ས་རེད། དེ་སེམས་ཁྲལ་ག་ཚོད་ཡོད་རེད། ང་རང་ཚོ་དེ་མཁྱེན་དགོས་རེད་བ། སོང་ཙང་ད་དེ་ངས་གོ་ད་ང་རང་ཚོ་སྤུ་གུ་ཅིག་ཡིན་པའི་ཆ་ལ་ད། སོང་ཙང་དེ་ངེས་པར་དུ་ཕ་མ་གིས་ད་ང་ཚོ་སློབ་སྦྱོང་བྱེད་ས་ན་ག་རེ་ཡིན་ན་གཅིག་ལ་ས་ཆ་ཡག་པོ་ཅིག་ལ་བཏང་ཡོད་རེད། ད་ང་ཚོ་ས་ཆ་ཡག་པོ་ཅིག་ལ་སླེབས་ཡོད་པ་ཡིན་ན། ཨོ་ཕ་མ་གི་སྐུ་དྲིན་དང་ཕ་མ་གི་འདི་གི་ཡིན་ནི་ངེས་པར་དུ་དྲན་དགོས་རེད། ད་ཕ་མ་རང་གི་སྐུ་དྲིན་རེད། ཨོ་ས་ཆ་ཡག་པོ་ཅིག་ལ་སླེབས་བསྡད་ཡོད་ན། ད་ཕ་ས་ཆ་ཡག་པོ་ཅིག་ལ་སླེབས་མེད་པ་ཡིན་ན། ཡང་ན་རང་གི་བསམ་བློ་བཏང་སྟངས་དེ་ཏག་ཏག་སྒང་ལ་སླེབས་ཡོད་མ་རེད། ཡང་ན་ངོ་སུས་ན་གཅིག་གིས་ཡིན་ཏག་ཏག་གི་འགྲིག་ཡོད་མ་རེད། ཕ་མ་གིས་མ་འགྲིག་པ་རྩ་བ་ཉིད་ནས་ཡོད་མ་རེད། ཕ་མ་གིས་ག་དུས་ཡིན་ན་སྤུ་གུ་ལ་ཡག་པོ་ཕྱོགས་ལ་བཏང་ཡག་གི་བཏང་གི་རྩིས་རྒྱག་གི་རེད་མ་གཏོགས། སྡུག་ཅག་ཅིག་བཏང་ནི་མ་འགྲོ་ས་ས་ཆ་གཞན་པ་ཅིག་ལ་བཏང་ཡག་རྩ་བ་ཉིད་ནས་ཡོད་མ་རེད། དེ་ང་རང་ཚོ་ངེས་པར་དུ་དྲན་དགོས་རེད་རོ། ད་ཁ་ཤས་ཡོད་རེད། དངོས་གནས་དྲང་གནས་ཆུང་དུས་ཁོ་རང་ནས་ཟ་ཡ་འཐུང་ཡ་གི་དཀའ་ངལ་རྩ་བ་ཉིད་ནས་མེད་ཀྱོག་ཆུང་དུས་ཁོ་རང་སྐྱེ་དུས་ཁོ་རང་ནས་དཔེ་ཁོ་རང་མར་དང་ཕྱུ་ར་དང་ག་རེ་ཡིན་ན་གཅིག་ཡོད་ཡོད་མ་འདི་ཡིན་ཞིང་། ད་དེ་ཚོ་དཀའ་ངལ་ལ་དེ་ཡང་ལ་དེ་ཕལ་ཆེར་ཕལ་ཆེར་ད་གོམ་པོ་འདྲ་བོ་ཆགས་འགྲོ་གི་ཡོད་རེད། སོང་ཙང་དེ་ཚོ་ད་ག་རེ་དྲན་དགོས་རེད་ལབ་ན། ཕ་མ་གིས་ཟླ་བ་9་སོ་སོའི་ཁོག་པ་ནང་ལ་ཉར་ཡོད་རེད་རོ། ཨོ་སྐྱེ་བའི་ཉིན་མོ་ནས་བཟུང་སྐུ་དྲིན་དང་པོ་དང་གཉིས་པ་གཉིས་དེ་དྲན་དགོས་ཧ་ཅང་གལ་ཆེན་པོ་རེད། ངས་སྒང་ལ་ཞུས་ཚར་རེད། སྐུ་དྲིན་དང་པོ་ག་རེ་བྱས་སོང་། སྐུ་དྲིན་གཉིས་པ་ག་རེ་བྱས་སོང་། དེ་ཧ་ཅང་གི་དྲན་དགོས་གལ་ཆེན་པོ་རེད། ད་དེ་དང་དེ་བཞིན་དུ་ད་ནང་ལ་ཟ་རྒྱུ་མེད་པ་དཀའ་ངལ་དང་། ད་དེ་འདྲའི་ད་ནི་ནང་ཁང་པ་མེད་པའི་དཀའ་ངལ་དེ་འདྲ་བྱུང་མཁན་མི་དེ་ལ་དཀའ་ངལ་གསུམ་དེ་ངེས་པར་དུ་དྲན་དགོས་ཡ་རེད། དེ་རིང་དུས་ཚོད་དེ་ལ་རོ། སོང་ཙང་ད་དེ་རིང་དུས་ཚོད་ལ་སྨོན་ལམ་རྒྱག་དགོས་ཡ་རེད། གཙོ་བོ་སོ་སོ་ཕ་མ་ལ་ནི་ཚེ་རིང་ཡོང་བ་ཤོག་ཨ་ནི་ནད་མི་ཡོང་བ་ཤོག་ཨ་ནི་ཚེ་རིང་པོ་ཡོང་བ་དང་། དེ་ནི་ཕ་མ་གིས་ནི་ཡང་མི་ཚེ་འདི་ལ་དངོས་གནས་དྲང་གནས་ཀྱི་ཡང་ཕ་མ་བྱས་ནས་ཡང་ཚེ་རྗེས་མ་ལ་ཡང་འདི་ན་ཕ་མ་ལ་ང་རང་སྐྱེ་བ་ཤོག་ཨ་ནི་སྨོན་ལམ་ཡག་པོ་རྒྱག་དགོས་རེད་རོ། གཅིག་རེད། སོང་ཙང་ད་དེ་འདྲ་དེ་འདྲ་བྱས་ནས་ཕ་མ་གི་སྐུ་དྲིན་དྲན་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། སོང་ཙང་སྐུ་དྲིན་དང་པོ་གཉིས་པ་གསུམ་པ་འགྲོ་སོང་ཨ། ད་སྐུ་དྲིན་བཞི་པ་དེ་ལ་ག་རེ་རེད། ད་ཐ་མ་དེ་ལ་ང་ཚོ་གི་ད་ཨོ་ཆུང་དུས་ལ་ཕ་མ་གིས་ང་ཚོ་ལ་དཀའ་ལས་བརྒྱབ་ནས་ག་རེ་ཡིན་ན་ཅིག་བྱས་ཚར་རེད་རོ། ཡག་པོ་བྱས་ཚར་རེད། ད་ཆེན་པོ་ཆགས་དུས་ང་ཚོ་ཕར་ལ་བྱེད་དགོས་རེད་ད། ད་ཕར་ལ་བྱེད་དགོས་རེད་ད། ད་ཕ་མ་ན་དུས་སྨན་སྤྲད་ཡ་དང་ག་རེ་ཡིན་ན་ཅིག་བྱེད་ཡ། ཨོ་ཕ་མའི་དཀའ་ངལ་དེ་མེད་པ་བཟོ་ཡ། ཆུང་དུས་ལ་ང་ཚོའི་དཀའ་ངལ་མེད་པ་བཟོ་རེད། ད་ཕར་ཅིག་སྐོར་ར་རྒྱག་དགོས་ར། ཨོ་དེ་ངེས་པར་དུ་དྲན་དགོས་ཡ་ཧ་ཅང་གི་གལ་ཆེན་པོ་ཞེ་པོ་ཆགས་འདུག་རེད། འདི་དུས་ཚོད་དེ་ལ། ཕ་མ་སྐུ་དྲིན་ཆེན་པོ་རེད། ཕ་མ་སྐུ་དྲིན་ཆེན་པོ་རེད། ཁ་ནས་བཤད་པ་ཙམ་གྱིས་ཕན་གྱི་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཕན་གྱི་ཡོད་མ་རེད་རོ། དེ་འདྲའི་ཕན་གྱི་ཡོད་པ་ནི་ད་འཇིག་རྟེན་གང་དུ་ཡོད་རེད། ད་ཕ་མ་སྐུ་དྲིན་ཆེན་པོ་རེད་ལབ་བཤད་དེ་ཕན་ནི་མང་པོ་ཡོད་རེད། ཕན་ཡོད་རེད། དེ་འདྲ་དེ་འདྲ་མང་པོ་ཞིག་ཡོད་རེད། དེ་ཕན་གྱི་ཡོད་མ་རེད་རྩ་བ་ཉིད་ནས། ད་སྐུ་དྲིན་ཆེན་པོ་ཡོད་རེད་ལབ་དྲན་གྱི་ཡོད་ན་ཕ་མ་ན་དུས་སྐབས་སུ་རོགས་པ་བྱེད་ཡ་དང་ཚ་དུས་སྐབས་སུ་རོགས་པ་བྱེད་ཡ་དང་འོ་དེ་རེད་ད། འོ་དེ་མ་ཡིན་པ་ལ་ཕ་མ་ཕྱི་ལོགས་ལ་བཏོན་གཡུག་ཕ་མ་ལ་བཟོ་དེ་འདྲ་རོགས་བྱེད་ཀྱི་ཡོད་ན། འོ་ད་འདི་ད་ཚེ་འདི་ལ་ད་ཁོ་མི་ནག་པོ་ཅིག་ཆགས་འགྲོ་གི་རེད། འོ་གཉིས་པ་ལ་ཚེ་ཕྱི་མ་ལ་བསག་ཡ་རྒྱུ་དེ་ཏག་ཏག་བསག་གི་ཡོད་རེད་ད། འོ་དེ་ནི་རྩ་བ་ཉིད་ནས་གནང་ཡོད་མ་རེད་ད། ད་ཕ་མ་ལ་ཡག་པོ་ཁྱོན་ནས་བྱེད་མ་ཐུབ་ན། སྡུག་ཅག་རྩ་བ་ཉིད་ནས་བྱ་ཡོད་མ་རེད། གཙོ་བོ་གཙོ་བོ་དེ་རེད་ད་རོ། ཕ་མ་ག་འདྲས་ཡོད་ན་ཡོད། ཕ་མ་ག་ཅིག་ཡོད་རེད། རླུང་ཚ་བོ་ཡོད་རེད། ག་ཅིག་ཕ་མ་ག་འདྲས་ཡོད་ན་ད་ཁོ་ད་སོ་སོ་སོ་ལས་རེད་རོ། ད་ཕ་ཡི་ཕ་ཕྱོགས་ན་ཕ་མ་དེ་སོག་པོ་མཐོང་གི་ཡོད་པ་ཡིན་ན། ད་སོ་སོ་རང་གིས་མ་དག་པའི་ལས་ཅིག་རེད། ད་རང་ཉིད་སོག་པོ་ཡོད་ན་ཨོ་ད་ག་ཚོད་ཉན་ན་བཅག་དགོས་རེད། རེད་བ། ག་ཚོད་ཉན་ན་བཅག་དགོས་རེད། དེ་ལ་རླུང་བསྟན་དེ་འདྲ་བྱས་ཡོད་མ་རེད། ག་རེ་ལབ་པ་ན། ཟླ་བ་དགུ་ཉར་ཚར་རེད་བ། ཁོག་པ་ནང་ལ། ཨ་ནི་ཚ་བོ་དང་གྲང་མོ་དང་ག་རེ་ན་དཀའ་ངལ་འཕྲད་མ་བཅུག་དེ་འདྲ་ཅིག་ང་ཚོ་དེ་བཞག་བཞག་ཡོད་རེད་བ། འོ་དེ་སྐུ་དྲིན་དེ་དྲན་དགོས་གཙོ་བོ་རེད། དེ་རིང་ཉིན་མོ་འདི་ལ་རེད་བ། སོང་ཙང་ཁ་ཤས་ཀྱིས་དྲན་གྱི་རེད། ད་ཕ་མ་ལ་ང་གཅིག་ཀྱང་བྱས་མི་འདུག་ང་གཅིག་བྱས་མ་སོང་གཉིས་བྱས་མ་སོང་དྲན་གྱི་ཡོད་རེད་བ། དྲན་གྱི་ཡོད་པ་ན་སོ་སོ་ཆེན་མོ་ག་འདྲ་ཅིག་ནས་ཆགས་རེད་དེ་བསམ་བློ་བཏང་དགོས་རེད། གཟུགས་པོ་དེ་ཚོ་ན་ཚ་མེད་པ་ག་འདྲ་ཅིག་ཆགས་རེད་དེ་བསམ་བློ་བཏང་དགོས་རེད། ད་གཙོ་བོ་གཙོ་བོ་ད་མང་པོ་ཞུ་ཡ་མེད་རེད་བ། གཙོ་བོ་གཙོ་བོ་ད་དེ་རིང་གཙོ་བོ་ཕ་མའི་སྐུ་དྲིན་དྲན་ཡ་དེ་སྐུ་དྲིན་གཙོ་བོ་དེ་དེ་དྲན་དགོས་རེད། ད་ཉུང་སྟེ། ཐ་མ་ཐ་མ་དེ་ལ་སོ་སོ་མི་ཡག་པོ་ཅིག་རེད་བ། ད་ཕ་མ་གི་དམིགས་ཡུལ་འགྲུབ་ཐུབ་པ་ཅིག་དང་ཕ་མ་ལ་ཨ་ནི་ཞབས་ཏོག་ཞུ་ཐུབ་པ་ཅིག་དང་ཕ་མ་ལ་ཞབས་ཏོག་ཞུ་བ་མ་ཟད་སྤྱི་ཚོགས་ལ་ཞབས་ཏོག་ཞུ་ཐུབ་པའི་མི་ཅིག་ཨ་ནི་ངེས་པར་དུ་ཆགས་ཐུབ་ན། དེ་རིང་ཉིན་མོ་དེ་ལ་ཀུན་སློང་དེ་འདྲ་ཅིག་ཁོ་ན་བསྡད་ཆོག་ཐུབ་ན་འདི་རེད་ཞུ་ཡ་ཡིན། ཆ་ཚང་ལ་བཀྲ་ཤིས་བདེ་ལེགས། ད་དེ་ན་ཡང་ཞུ་ཡ་དེ་ལ་ཏོག་ཙམ་འགྲིག་པ་དང་མ་འགྲིག་པ་ཏོག་ཙམ་བྱུང་ཡོད་པ་ཡིན་ན་མ་འགྲིག་པ་བྱུང་བ་ན་དགོངས་དག་ཞུ་ཡ་ཡིན། འགྲིག་པ་བྱུང་བ་དེ་ཡང་ལག་ལེན་བསྟར་ནས་རོ། ཨོ་བི་ཌིའོ་དེ་ག་ཚོད་ཉན་ཉན་ཨོ་གྲོགས་པོ་དང་རང་སོ་སོ་གི་སྤུན་ཀྱག་དེ་ཚོ་ལ་ནི་བསྐུར་རོགས་བྱེད་ཞུ་ཡ་ཡིན། དེ་སོ་སོ་གི་ཨ་ནི་ཡག་པོ་གནང་རོགས། ཆ་ཚང་བཀྲ་ཤིས་བདེ་ལེགས། ཕ་མ་ལ།